གང་ལྟར་ཡང་གང་ལྟར་སྟོང་ཉིད་ཀྱི་ལྟ་བ་ཞིག་མེད་ན་ལྷ་སྒོམ་ཡག་ཁོ་རང་ཡོད་མ་རེད། ད་ང་རང་ཚོའི་ནམ་རྒྱུན་ད་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་སྟོང་པ་ཉིད་དུ་གྱུར་ཟེར་ནས་ནི། མིག་ཕར་བལྟས་གཡས་ལ་བལྟས་གཡོན་ལ་བལྟས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཟེར་བྱས་ཏེ་ད་ད་ག་ཚོད་རེད། ཊེབ་རེ་ཀོཌ་བཏང་པའི་བཟོ་ཞིག་མ་གཏོགས་ཞེ་དྲག་ཡོད་མ་རེད། ད་དངོས་གནས་བྱས་ན་ཨེ་ནི་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་ཟེར་ལབ་དུས་སྟོང་ཉིད་སྒོམ། ཅིག་སེམས་ལ་ཡ་པས་ཅིག་དངོས་གནས་བདག་མི་འདུག་བསམ་པ་ཅིག་གིས་ཁོ་ཐག་ཆོད་པ་ཞིག་བློ་ལ་ཅིག་ག་ཚོད་ཐུབ་ཐུབ་ཤར་བྱས་ནས་དེ་ནས་སྟོང་པའི་ངང་ལས་བྱས་ནས། དེ་འདྲའི་གི་སྟོང་ཉིད་ངེས་པའི་བློ་དེ་ཉིད་སྒྲུབ་གཞི་བྱས་ནས་ཨེ་ནི་ལྷ་སྐུ་ལ་ཡར་ཤར་བསྡད་པ་ཅིག་གིས་འདི་བསམ་བཏང་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་སྟོང་ཉིད་ཀྱི་ལྟ་བ་ད་སྔགས་ཀྱི་ཉམས་ལེན་ཚད་ལྡན་ཅིག་བྱས་པ་ཡིན་ན་སྟོང་ཉིད་ཀྱི་ལྟ་བ་མེད་ན་གོ་རྒྱུ་རྒྱག་མི་འདུག་ག། ད་དེ་ལྟ་བུའི་སྟོང་ཉིད་ཀྱི་ལྟ་བ་དེ་ཤེས་སྒྲིབ་ཀྱི་གཉེན་པོར་འགྱུར་ཡག་ལ་ཐབས་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་ཡོང་ཐུབ་ཡག་ཡོད་མ་རེད། སྟོང་ཉིད་ཀྱི་ལྟ་བ་འདི་འདྲ་ནས་ལྷ་བསྒོམས་ནས་ཨེ་ནི་གཞུག་གུ་ཐོབ་ཡག་དེ་ཨེ་ནི་དམན་པའི་མྱང་འདས་ཐོབ་ཡག་གི་ཉེན་ཁ་ཡོད་པ་རེད། དེ་འདྲ་ཡིན་དུས་ཇོ་བོ་རྗེ་ཨེ་ནི་བོད་ལ་ཡ་ཕེབས་བྱས་འདུག་བཞུགས་པའི་ཁ་ཐུག་ལ་ཡ་ཨེ་ནི་རྒྱ་གར་ནས་ཁ་ཚུར་ཕ་གིའི་འགྲུལ་པ་ཞིག་འབྱོར་བྱས་ཨེ་ནི་དེང་སང་གསར་འགྱུར་རུ་ག་རེ་འདུག་ཟེར་ནས་བཀའ་འདྲི་གནང་པའི་ཁ་ཐུག་ལ་ཡ། ཀྱེ་རྡོ་རྗེའི་རྣལ་འབྱོར་པ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་རེད་ཟེར་ཡག་གི་དེ་འདྲའི་གི་ད་ལོ་རྒྱུས་འདུག་ཟེར་ནས་ཇོ་བོ་རྗེ་ལ་ཞུ་མཁན་བྱུང་བ་རེད། ཨེ་ཇོ་བོ་རྗེ་ཧ་ལས་པ་གནང་ནས་ཨོ་ཨེ་ནི་གཞི་ནས་ངས་བྱང་ཆུབ་ཀྱི་སེམས་བྱས་ནས་པས་ཡང་ཐུགས་ཞེ་དྲག་གི་པས་དགྱེས་ཚོར་བྱུང་བའི་ལོ་རྒྱུས་གསུང་ཡག་འདུག་བ། ཟེར་ཡིན་རྒྱུ་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་བྱས་བྱང་ཆུབ་ཀྱི་སེམས་ཀྱི་ཕ་གི་ཉམས་ལེན་མེད་པ་ཡིན་དུས་ཙང་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ། ཨེ་ནི་ལྷ་ཡི་རྣལ་འབྱོར་དང་འབྲེལ་ནས་སྟོང་ཉིད་ལྟ་བ་སྒོམ་གྱི་ཡོད་མེད་འགྲོ། ཡིན་ནའི་བྱང་ཆུབ་ཀྱི་སེམས་དེ་མ་ཟིན་པ་ཡིན་དུས་ཙང་ནས་ཐོབ་ཡག་དེ་ཨེ་ནི་འབྲས་བུ་བཞི། ཉན་ཐོས་ཀྱི་ཕ་གི་ད་འབྲས་བུ་བཞིའི་རྒྱུན་ཞུགས་ཐོབ་ཡག་དེ་འདྲ་བྱུང་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་ཡོད་པ་ཙམ་གྱིས་མི་ཆོག་པ། སྟོང་ཉིད་ཀྱི་ལྟ་བ་ཤེས་སྒྲིབ་ཀྱི་གཉེན་པོར་སྐྱེ་བ་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཞིག་དགོས་རེད་མ་གཏོགས་བྱང་ཆུབ་སེམས་མེད་ན་སྟོང་ཉིད་ཀྱི་ལྟ་བ་ཤེས་སྒྲིབ་ཀྱི་གཉེན་པོ་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་བྱང་ཆུབ་ཀྱི་སེམས་སྔགས་ཉམས་ལེན་བྱེད་མཁན་དེ་བྱང་ཆུབ་ཀྱི་སེམས་ཀྱི་མ་མཐའ་ཡིན་པའི་མོས་པ་ཡོད་བསྡད་པ་ཅིག་མེད་ན་སྔགས་ཉམས་ལེན་བྱེད་ཡག་ཡོང་ཡག་ཁོ་རང་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཡོང་བ་ལ་ཡ་རྩ་བ་དེ་སྙིང་རྗེ་ཆེན་པོ་ལ་ཐུག་པ་རེད། སྙིང་རྗེ་ཆེན་པོ་ཟེར་ཡག་དེ་ཡོང་བ་ལ་ཡ་ད། སྙིང་རྗེ་ཟེར་ང་རང་ཚོ་ལ་ནམ་རྒྱུན་སྙིང་རྗེ་ཕལ་པ་ཅིག་ཡོད་རེད་པ། ད་སྙིང་རྗེ་གོ་ལ་ཅིག་སོ་སོའི་གཉེན་ཉེ་དུ་ལ་སྡུག་བསྔལ་བྱུང་ན་མི་བཟོད་པའི་བློ་རབ་ཅིག་གི་སྙིང་རྗེ་ཞིག་འདུག་པ། དེ་ཕྱོགས་རེ་བ་རེད། ནམ་རྒྱུན་ངས་དེ་བཤད་དུས་འདི་biological factor རེད། ཨ་མས་སྤུ་གུ་ལ་བརྩེ་བ་བྱེད་ཡ། སྤུ་གུས་ཨ་མ་ལ་བརྩེ་བ་བྱེད་ཡ། འདི་biological factor། ཕུང་པོའི་གྲུབ་ཆ་ཁོ་རའི་ཐོག་ནས་ཡོང་བསྡད་པ་ཅིག་འདི་བྱ་བྱིའུ་ཚོ་ལ་ཡོང་གི་འདུག་ག། དུད་འགྲོ་ཚོ་ལ་ད་ག་རང་ཡོང་གི་འདུག་ག། ག་ཟེར་དགོས་རེད། ཕ་གི་གང་ལྟར་ཅིག་སེམས་ལྡན་ཨེ་ནི་ཅིག་རང་འཚོ་ཡག་དེ་མ་ལ་བརྟེན་ནས་འཚོ་དགོས་ཡག་ཅིག་ཡིན་ན་བརྩེ་བ་དེ་རང་བཞིན་སླེབས་བསྡད་ཀྱི་འདུག་ག། དེ་འདྲའི་གི་བརྩེ་བ་དེ་བློ་སྦྱངས་ནས་བྱུང་བ་མ་རེད། དེ་ཕྱོགས་རིས་ཅན་རེད། དེ་བརྟན་པོ་གང་ཡང་མ་རེད། ད་ང་ཚོས་དེ་སྙིང་རྗེ་རྩ་བར་འགྱུར་གྱི་ཡོད་རེད་ཟེར་ཡག་གི་སྙིང་རྗེ་དེ་མཐའ་མེད་པའི་སྙིང་རྗེ་ཅིག་དང་། ཕྱོགས་རིས་ཅན་མ་ཡིན་པ། ད་ཕྱོགས་རིས་མ་ཡིན་པའི་སྙིང་རྗེ་ཟེར་ཡག་འདི་སེམས་ཅན་མཐའ་དག་ལ་ཕ་གི་དམིགས་ཐུབ་ཡག་ཅིག་ལྷག་པར་དུ་ཡང་སོ་སོའི་དགྲ་བོ་ལ་ཡང་དཔེ་སྙིང་རྗེ་དཔེ་ཚད་མེད་པ་སྐྱེ་ཐུབ་ཡག་ཅིག་གི་སྙིང་རྗེ་ཞིག་དགོས་ཀྱི་ཡོད་རེད། ད་འདིའི་ཁྱད་པར་འདི་འདུག་བསམ་བཏང་ན་ཤེས་ཀྱི་རེད། སོ་སོའི་དགའ་ཉེ་བློ་ཁ་དེའི་དེ་ཅིག་སྡུག་བསྔལ་ཡོང་དུས་མི་བཟོད་པའི་བློ་སྙིང་རྗེ་སྐྱེ་བསྡད་ཡག་འདི། སོ་སོའི་དགའ་ཉེ་བློ་ཁ་ཡིན་པའི་རྒྱུ་མཚན་བྱས་ནས་རང་གི་གཉེན་ཡིན་པ་རྒྱུ་མཚན་དུ་བྱས་ཏེ་དེ་ལ་ཡང་ཨེ་ནི་སྡུག་བསྔལ་བྱུང་ན་མི་བཟོད་པའི་བློ་སྐྱེ་ཡོང་གི་ཡོད་རེད་བ། དེའི་གཙོ་བོ་དེ་རང་གི་གཉེན་ཡིན་པ། རང་ལ་ཕན་འདོགས་མཁན་ཡིན་པ། རང་ལ་ཡང་ཕ་གི་ག་ཟེར་དགོས་རེད། ཕ་གི་སྙིང་ཉེ་བོ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ད་གཙོ་བོ་རང་ལ་ཡང་ཕན་འདོགས་མཁན་ཡིན་པའི་ཆ་ནས་དེ་ལ་ཡང་ཨེ་ནི་གཉེན་གྱི་མིང་བཏགས། ཨེ་ནི་དེ་ལ་ཡང་ག་ཟེར་དགོས་རེད། བརྩེ་བའི་བློ་སྐྱེ་བསྡད་ཡག་ཅིག་རང་ལ་གནོད་པ་བྱེད་མཁན་དེ་རང་ལ་གནོད་པ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དགྲ་བོའི་མིང་བཏགས། དེ་ལ་ཡང་ཕན་སེམས་སྙིང་རྗེ་བློ་སྐྱེ་རྒྱུའི་ཚབ་ལ་ཨེ་ནི་སྡང་བའི་སེམས་སྐྱེ་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། བར་མའི་སེམས་ཅན་ལ་ཡལ་བར་འདོར་བའི་བློ་ཞིག་སྐྱེ་བསྡད་ཀྱི་འདུག་བ། བཏང་སྙོམས་ལ་བསྡད་བསྡད་བློ་ཞིག་སྐྱེ་གི་འདུག་བ། ད་དེ་ཕྱོགས་རིས་ཅན་རེད་བ། ད་འདི་ཕར་བསལ་ནས། དེ་ཕ་རོལ་པོས་རང་ལ་ཡ་ཅིག་ཉེ་པོ་ཡོད་པ་དང་རང་ལ་ཕན་འདོགས་ཡོད་པ་དེ་རྒྱུ་མཚན་དུ་བྱས་ཏེ་བརྩེ་བ་དེ་མེད་པ་བྱས། སུ་དང་སུ་ཡིན་ནའི། རང་གི་གཉེན་ཡིན་ནའི་འདྲ། རང་གི་དགྲ་ཡིན་ནའི་འདྲ། བར་མའི་སེམས་ཅན་ཡིན་ནའི་འདྲ། ང་ནང་བཞིན་བྱས་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། གཅིག་པ་རེད། དེ་ཐམས་ཅད་ང་རང་ནང་བཞིན་བྱས་ནས་སྡུག་བསྔལ་སེལ་ཐུབ་ཡག་ཅིག་དང་བདེ་བ་སྒྲུབ་ཐུབ་ཡག་ཅིག་ཡིན་པ་གཅིག་པ་རེད། ས་དེ་འདྲ་ཡིན་དུས། དེ་ཐམས་ཅད་ལོ་ད་སྡུག་བསྔལ་མི་འདོད་པ་ཅིག་ལ་ཨེ་ནི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་དེ་ལ་གང་དྲག་ཅི་དྲག་བསམ་པའི་སེམས་ཁུར་ཅིག་རང་ལ་སྙིང་ཉེ་མ་ཉེ་སྐད་ཆ་དེ། ད་སྤྱིར་བཏང་ཐ་མལ་པའི་སྙིང་ཉེ་མ་ཉེ་སྐད་ཆ་དེ་མེད་པ་བྱས། ཕ་རོལ་པོ་ཁོ་ར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་མཚུངས་པ་ཡིན་ཙང་དེ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་སྦྱངས་ན་བློ་སྐྱེ་ཡག་ཅིག་ཡོང་གི་འདུག་ག་ཨ་ནི་དགྲ་ལས་ཁྱད་མི་འདུག་ག་སོ་སོ་རྣམ་འགྱུར་དེ་གནོད་པ་སྐྱེལ་གྱི་ཡོད་རེད། དགྲ་རེད་དེ། ཕ་རོལ་པོ་ཁོ་ར་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད་བ། ས་ད་དེ་རྒྱུ་མཚན་དུ་བྱས་པ་ཡིན་ན་དགྲ་དང་གཉེན་ལ་ཁྱད་པར་ཁྱོན་ནས་མི་འདུག་བ། ད་ཕྱོགས་རིས་མེད་པའི་སྙིང་རྗེ་དེ་འདྲ་ཞིག་སྐྱེ་དགོས་ཀྱི་ཡོད་རེད། ད་ཕྱོགས་རིས་པའི་སྙིང་རྗེ། Biological Factor། དེ་ས་བོན་ལྟ་བུ་ལ་བཞག་ནས། དེའི་སྟེང་ལ་ཨེ་ནི་ང་རང་ཚོ་མི་ལ་ཡོད་པའི་ཆོས་རྣམ་འབྱེད་ཀྱི་ཤེས་རབ་དེ་སྦྱར་ནས། ཆོས་རྣམ་འབྱེད་ཀྱི་ཤེས་རབ་ཀྱི་འཕྲལ་ཕུགས་ཀྱི་ཁེ་གྱོང་ལ་བལྟས་ནས་ཨེ་ནི་མཐའ་ཅན་ག་སོགས་ཚད་ཅན་གྱི་ཕྱོགས་རིས་པའི་སྙིང་རྗེ་དེ་ཕྱོགས་རིས་མེད་པའི་སྙིང་རྗེ་ཚད་མེད་པ་ཅིག་གི་ཕར་ཨེ་ནི་རྒྱ་སྐྱེད་ག་སོགས་རྒྱ་སྐྱེད་ཐུབ་ཡག་ཅིག་ཡོང་ཐུབ་ཀྱི་རེད་བ། དེ་ང་རང་ཚོ་བློ་སྦྱངས་དང་ཏན་ཏན་ཡོང་གི་རེད། དེ་ང་རའི་ངོས་ནས་ཆ་བཞག་ནས་ཉམས་མྱོང་ཚད་ལྡན་ད་གང་དགོས་རེད་དེ། གང་ལ་གང་འཚམ་གྱི་ཉམས་མྱོང་ད་ཏན་ཏན་ཡོད། ད་དེ་བློ་སྦྱངས་ན་འགྱུར་བ་ཏན་ཏན་འགྲོ་ཐུབ་ཀྱི་རེད། ཟེར་བ་དེ་འདྲ་ཡིན་དུས་དེ་ལྟ་བུའི་ད་སྙིང་རྗེ་དེ་ཡོང་བ་ལ་ཡ། རྐྱེན་གཉིས་ཚང་དགོས་འདུག་བ། འདི་བཤད་མ་ཐག་པ་ནང་བཞིན་གྱི། གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཡིན་ཏེ། དགྲ་དང་རང་ལ་དགྲ་དང་གཉེན་གྱི་ཡིན་མིན་གྱི་ཕྱོགས་རིས་ཀྱིས་མེད་པ་བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། གཅིག་གྱུར་ཡིན་པ་དང་། ཨེ་ནི། ཞིབ་ཏུ་བསམ་བློ་བཏང་པ་ཡིན་ན། ང་རང་ཚོའི་ཅིག་གི་འདོད་པའི་བདེ་སྐྱིད་ཐམས་ཅད་གཞན་ལ་བརྟེན་ནས་ཡོང་དགོས་ཡ། རང་ལ་མི་འདོད་པའི་ག་ཟེར་རེད། ཕ་གིའི་སྡུག་བསྔལ་ཡོང་བསྡད་ཡ་དེ་མཐར་གཏུགས་ན། ད་གིན་ཞུ་ཡག་གི་བདག་ཏུ་འཛིན་པའི་བདེན་འཛིན་འཛིན་པ་ཨ་འཐས་དེ་དང་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ་ལ་བརྟེན་ནས་ཡོང་གི་ཡོད་པ་ཅིག་གི་བསམ་བློ་བཏང་ན་ངེས་པ་རྙེད་ཡ་རེད། ད་འདི་སྤྱོད་འཇུག་གི་གཞུང་འདི་ཡག་ཤོས་ཡོད་རེད། ཙང་།